Hey guys, good morning, welcome back the new episode. ཚང་མ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ཚང་མ་འགྲོ་ཡིན། Let's see. ཨ་ནི་ང་ཚོ་འདི་དང་མཉམ་དུ་རོ་ཚེས་པ་3་ལ་ངག་དབང་ཚེ་འཕེལ་གྱི་ལའིབ་ནང་ལ་first stage show, first stage show in your life. ལའིབ་ནང་ལོགས་ལ་ད་རིང་ཁྱོད་རང་གི་རོ་ཚེ་ནང་ལོགས་ལ་རོ་སི་ཊེཇ་ཤོ་ད་རིང་དང་པོ་རེད་ད། ཧ་གོ་སོང་། པར་ཕོར་མེན་སི་ག་འདྲ་སྟོན་ཡིན། པར་ཕོར་མེན་སི་ག་འདྲ་སྟོན་ཡིན་ལེ་ལ་ད་ག་འདྲ་འགྲོ་འདུག་ཨེག་སའི་ཊིང་། Finally guys, དེ་ཁོ་རང་ལ་རོ་ཨེག་སའི་ཊིང་ད་ཞུ་འདུག་དངོས་གནས་འོ་ར་དགོང་དག་མཚན་ལ། ངེད་ཀྱིས་དེ་བུ་ལུ་ཊུ་ཐི་དེ་གྱོན་རོ། ལག་པ་གཡས་པ་གནམ་ལ་བཀྱགས་ནས་ན་ན་ན་ལ་གཅིག་འཁྲབ་གི་འདུག་གཅིག་འཁྲབ་གི་འདུག་ཨོ་ཁེ། ཨ་ནི་རྣམ་པ་ཚོ་ལ་ངེད་ཀྱིས་སྟོན་དགོས་རོ། I'm really excited. ང་བི་ནི་ཡོད་འདི་འདུག་ཨ་ནི་ཁྱོད་ཚོ་བི་ནི་ཕལ་ཆེར་ཡོད་བསམ་གི་འདུག་ང་ཚོ་བི་གི་ཨེག་སའི་ཊིང་འདི་རོ། དེ་ག་ལ་འོ་ད་ལའིབ་ནང་ལ་ད་རིང་གཞས་དང་པོ་འཁྲབ་དགོས་རེད། ཨ་ནི་སི་ཊེཇ་ཤོ་རོ། ཨ་ནི་ཀོན་ཕི་ཌེན་སི་ཡོད་པ་བྱས་སྨྱོན་པ་རེད། ཨའོ་དངོས་པོ་རོ། སྒྲ་སྙན་བི་ནི་ཡོད་པ་རེད། ད་སྒྲ་སྙན་ད་ཁོ་དཔེ་ཡག་པོ་བཏང་གི་རེད། འདུག་བྱས་ད་ད་ལྟ་པཱ་ལགས་མ་ཁོང་ཚོ་ཕྱི་ལོགས་ལ་འདི་སླེབས་སོང་། གད་སྙིགས་སླེབས་སོང་། ཨ་ནི་གད་སྙིགས་གཡུག་ག་གད་སྙིགས་སླེབས་སོང་། དེ་རིང་ད་སང་ཉིན། སང་ཉིན་འདི་རོ། 29་རོ། དེ་ཡིན་དུས་ད་ད་རིང་ད་ལོ་གསར་པ་ལ་ཨའོ་སྐུ་ངོ་ངོས་ནས་རོ། སྨོན་ལམ་ག་རེ་ཡིན་ལབ་ན་རོ། ཚང་མ་ལ་བྱ་བ་ལམ་འགྲོ། ཆུ་རྒྱུག་རྒྱུག་ཡོང་བ་དང་རོ། ཨ་ནི་ན་ཚ་དང་སྐྱོན་བར་ཆད་ཚང་མ་ལ་མ་ཡོང་བ་ཤོག་ལབ་ནས་ཨའོ་སྐུ་ངོ་སྨོན་ལམ་ཡོད། ད་ང་ཚོ་བས་ད་ཁོང་ཚོ་སིང་ལ་རེད་ལས་ལོ་གསར་པ་ལ་ཁ་ཆེ་གདོང་པ་བཀྲུས་མེད་ཡ། འདི་ཁ་སང་ངེད་ཀྱི་H&M་ནས་ཉོས་ཡིན་པ། ཨ་པ། འདི་ཇུ་ཏ་འདི་ཨ་ནེ་གིས་བསྐུར་རྒྱུ་རེད་ཨ། ལ་ད་པ་ལ། རྒན་ལགས་ཕྱུ་པ་སྤྲད་རྒྱུ་འདི་གྱོན་ནས་སེམས་ཁམས་འཐབ་དགོས། རྒན་ལགས་ཕྱུ་པ་སྤྲད་ཟེར། ཕྱུ་པ་རྒན་ལགས་སྤྲད་མ་སྟ་བས། ཕྱུ་པ་སོ་སོ་གྱོན་རེད་ལ། རྒན་ལགས་སི་རི་ཇུ་ཏ་སྤྲད་ཡིན་སོང་། ཕལ་ཆེར་ཕལ་ཆེར་ཐང་གའི་ཇུ་ཏ་ནག་པོ་སུ་བ། འོ་དེ་རྒན་ལགས་སྤྲད་རྒྱུ་རེད་ཤག་བ་གི་སོ་སོ་སོ་གྱོན་རེད་འདུག་ད་ནང་གི་ཕྱུ་པ་གྱོན་ཡིན་ཟེར་ཕལ་ཆེར། ཨེ་འདྲས་འགྲོ་གི་ལ་སི་ང་ཧོང་མེད་ད་ཡང་། ཕྱུ་པ་སྤྲད་ཟེར་རྒན་ལགས་ཀྱིས། ལོ་གསར་ལ་དེ་སི་ཊེཇ་སྒང་འོང་གྱོན་འཁྲབ་པ་རེད། སི་ཊེཇ་སྒང་ལ་ད་འཁྲབ་པ་རོ་ཨ། སི་ཊེཇ་སྒང་ལ་འཁྲབ་པ་ལ་ཕྱུ་པ་དེ་འདྲ་ཁྱེད་སྤྲད་མ་སོང་ལེ། རྒན་ལགས་སྤྲད་མ་སོང་། བསོད་ནམས་མོ་སྤྲད་ཡིན་ན་གང་བསོད་ནམས། ཨ་ལས་ཕྱུ་པ་སྤྲད་ཟེར་ལ་སོང་། ཨ་ནི། འཁྲབ་ཆས་འཁྲབ་ཆས། གཞས་འཁྲབ་པའི་གི་འཁྲབ་ཆས་སྤྲད་སོང་ལ་སི་ད་ཁྱོད་རང་། འཁྲབ་ཆས་ག་འཁྲབ་ཆས་ཡོད་རེད་ད་པཱ་ལགས་ད་ལྟད་མོ་ལྟ་ངེས་ལ་ད་པཱ་ལགས་དེ་ཁྱོད་རང་ཨེག་སའི་ཊིང་འདོད་མི་འདུག་ག་འདྲ་འཁྲབ་པའི་དེ་ཤོད་ད་དེ་ད་ད། དང་པོ་དེ་ཤོད་ད་ལེ། ཨ་ཙི། ཁོ་ཁོ་རང་ད་བེལ་ཀོལ་འདི་རེད། ཨེག་སའི་ཊིང་ཕུལ། རྣམ་པ་ཚོ་ལ་ངེད་ཀྱིས་སྟོན་དགོས་རོ། ཨ་ནི་ལོ་གསར་ཚེས་པ་3་པ་ལ་ཁོ་གི་གཞས་འཁྲབ་གི་རེད། ཨ་ནི་རྣམ་པ་ཚོ་སྤྲོ་ཕལ་ཆེར་སྤྲོ་བྱུང་རེ་བ་ཡོད། ཨ་ནི་ཀོན་ཊི་ནིའུ་བྱེད་རོགས་བྱེད་རོགས། དེ་རིང་གི་བི་ལོག་དེ། རྣམ་པ་ཚོ་ད་ལྟ་གསར་པ་ལྟ་འདོད་ན་བུ་དེ་འདྲ་རྒྱབ་སྐྱོར་བྱེད་མིན་བྱེད་རོགས་བྱེད། ལའིཀ་བྱེད་མིན་གནང་རོགས་གནང་། ཨོ་ཁེ། འདི་དང་མཉམ་དུ་རོ། ངས་ཁ་སང་ཉོ་རྒྱུ་འདི་ད་འདི་རེད་དེ། ཇུས་གཏོགས་པུར་ནི། འདུག་བྱས་སོང་། འདི་ལ་གྲུམ་ཙེ་ངས་ཉོས་མེད་པ། གྲུམ་ཙེ་འདི་ད་ང་ཡག་པོ་མཐོང་མ་སོང་། གྲུམ་ཙེ་འདི་ད་ག་རང་འདི་ག་རང་ཡིན། འདི་མེ་ཅིང་ཆགས་འདུག་རོ། ད་འདི་ཨ་སི་ལི་གྲུམ་ཙེ་རོ། འདི་མེ་ཅིང་ཆགས་མི་འདུག་ད་འདི་ད་འདི་མེ་ཅིང་ཆགས་རེད། ཨ་ནི་སྙིང་རྗེ་མོ་མཐོང་གི་རེད། I hope རོ། འདི་འདྲ་རེད་གའི་སི། འདི་སྒང་ལ་ད་རིང་ང་ཚོ་གི་ཁ་ལོར་ཁ་སང་ངེད་ཀྱི་ཀ་བུ་ཏར་ཚང་ས་སྐྱོ་འབྱོར་བ་འདི་གི་སྤུ་གུ་གཉིས་ད་རིང་འདུག་ཕྱིན་ནས་ཐོན་ཚར་ཤག་སྒོ་ང་ནས། འདི་ཡ་གུཌ་ནིའུ་སི་ཅིག་རེད་རོ། ཨ་ནི་དོན་གྲུབ་གུཌ་མོར་ནིང་ལབ་ད། གུཌ་མོར་ནིང་ལབ། ད་གོ་དོན་ད་འདི་སྟེ། གུཌ་མོར་ནིང་ལབ་ལེ། པ་ལ་ལྟད་མོ་ད་ཡིན་གུཌ་མོར་ནིང་ལབ། ད་གོ་དེ་དེ་གོ་དེ། ཐོག་ཁ་ལ་བཞག་ར་སྙིང་རྗེ་སྐས་འཛེག་སྒང་མང་པོ་འཛེག་ར་ཁོ་རྐང་པ་དེ་བྱེད་ཡོད་ས། དེ་གི་ད་རང་ཁོ་རང་གུཌ་མོར་ནིང་ལབ། པག་ཚ་ཡ་དེ་གི་ཁོང་བཙུགས་སོང་། ཕོ་རེད་ད་ཡང་། རྣམ་པ་ཚོ་འདི་གཡས་གཡོན་དེ་བ་ལ་ཡང་དེ་རི་ཊ་ཝར་གྱི་རོ། མོ་དེ་འདྲ་ཡོད་ན། ལབ་མ་ཤེས། བཏང་གིར་ད། ཨོ། མག་པ་བཏང་གིར་ད་མག་པ། མག་པ་འགྲོ་ར་ཁྱོད། དེ་གཡས་གཡོན་འགྲམ་དེ་བ་སྤོན་ཊ་དང་ལྡེ་ར་ལྡུན་ག་བ་ཡོད་ན་རོ། འདི་གི་བྲིཌ་རི་ཊ་ཝར་ཁོ་རང་གི་མོ་ཡོད་ན་ལ་མོ། མོ་ཡོད་པ་ཡིན་ན་ནང་ལ་གལ་སྲིད་བྲིཌ་འདི་འདྲའི་མོ་ལྟ་རྟོག་བྱེད་ཀྱི་ཡོད་ན་ལབ་མ་ཤེས་དེ་ཡོད་ད་ལོ། ག་འདྲི་ཨག་ས་ཡོད་ད་བིལ་ཀུལ། ཁུལ་ག་རམ་ཧེ་ཕུལ། ཁུལ་ག་རམ་ཧེ། ཡིན་ལོ་གོར་ད་ཁོ། ཡིན་ལོ་གོར་ད་ཁོ། ག་ཡ་མ་ལོ་པ་པ་མནའ་མ་ཡག་པོ་འཚོལ་བ་ཁྱོད་ལ་ཧོ་ཟོ། ཨོ་ཁེ། མནའ་མ་ཡག་པོ་འཚོལ་བ་ཨ། ཕྱེད་ཀ་སིམ་ཚ་ཤག Finally guys, ད་ལྟ་འདུག་ཅི་ནས་ང་ཚོ་པུ་ར་ད་རིང་འགྲོ་བསྡད་ཡོད། འཆམ་འཆམ་ཞིག་འགྲོ་ཡིན་པ། ཨ་ནི་ད་དེ་རིང་ཆོས་ནོར་བུ་ནི་ཡོད་རེད། ཨ་ནི་བསོད་ནམས་བྱས་ང་བྱས་ང་བྱས་པས་ང་ཚོ་བཞི། ཨ་ནི་འདུག་ཅི་ནས་དེར་དུ་འགྲོ། སང་ཉིན་29་རོ། ང་བྱས་པས་དེ་རིང་ག་རེ་བྱས་རེད། སར་པ་རའི་སི་དང་ང་བྱས་པས་སར་པ་རའི་སི། བིལ་ཀུལ་སར་པ་རའི་སི། ང་ཚོ་ཁྱོད་རང་ག་རེ་སར་པ་རའི་སི་དུ་ལོ་ད་རིང་། ཨོ་ཁེ། ག་རེ། ག་ རེད། སར་པ་རའི་སི་ག་རེ་འདྲ་བོ་འདུག་ཁྱོད་རང་གེ་སི་བྱེད་དང་། ང་ཚོ་ཡར་སོང་ནས་ཡར་སླེབས་ནས་ཕྱིན་ནས་ཝང་ཚེ་ཕིང་ཅིག་ཆེད་འགྲོ། འདུག་ཕྲོན་ཊི་སིཊ་ལ་བསྡད་ཡོད་རེད། ད་ཡང་ད་ཡང་ཁོ་ད་ཡང་འདི་རང་སོ་སོ་ཕྱིན། ཨ་འདི། སིཊ་བེལ་ལ་སིཊ་བེལ་དགོས། སིཊ་བེལ་གྱོན་དགོས་འདུག་བས། སིཊ་བེལ་མ་གྱོན་ན་འདི་བྱེད་ཀྱི་འདུག་ཅ་ལན་བྱེད་ཀྱི་འདུག་ད་མ་དེ་རེད། ལྷོད་ལྷོད་བྱས་ནས་གང་ཞིག་རྐང་པ་དང་པུ་ར་བཙུགས་ནས་ཇུ་ཏ་དང་གང་ཚ་གྱོན་ནས་སིཊ་བེལ་དེ། བིའུ་སྟོན་དང་བིའུ་གང་སྟོན་དང་གང་གང་གང་། Look at the view, bro. It's a very beautiful. བླུགས་འོ་བླུགས་དང་། ལག་པ་ལག་པ་ཡར་བཀྱག་ལག་པ་ཁྱེར་དང་། གའི་སི་ད་ང་ཚོ་ཕ་ཡིན་ན་དུས་སུ་ལས་ད་ཁོ་ག་འདྲ་བཏང་གི་ཡོད་ན་གང་ཞིག་ཁོ་ཚོ་ཨེགས་པི་རི་ཡན་སི་དང་པོ་རེད། ད་ཁོ་རང་ལ་ཁོ་བློ་སྒོར་ཏིག་སྒོར་ར་ཡང་ཕུ་གུ་ལ་རྟག་པར་རོགས་པ་ཡོང་གི་མ་རོགས། ཁོ་རང་ཁོ་རང་བཏང་འོ་ད་ག་འདྲ་འདུག་ལྟའོ། འོ་དེ་འོ་དེ་འོ་དེ། སུ་སྐོར་ར་རྒྱབ་འོ་དེ། ཧོ་རན་ཧོ་རན་ནས་ང་སེམས་ཅན་རེད། དེ་རིང་གཅིག་ཡིན་སར་དང་དཀོན་མཆོག་གསུམ་གཅིག་འདུག་ཡ། དེ་པེ་སི་ཕིག་གི་ཕྱི་ལོགས་པུ་ར་ལྟ་དང་ཨེ་འདྲ་རེད་ཤག་ཅིག་ཅར་འདྲ་བོ་གཅིག་ཡིན་སར། མོལ་མེ་ལ་འདྲ་བོ་གཅིག་ཡིན་སར་ཡོད། སོ་ཡ་ཨ་ནི་ཕའི་ནལ་ལི་གའི་སི་ད་འདུག་ཅི་ནས་ང་ཚོ་ད་རིང་གི་ཊུར་འདུག་ཅི་ནས་ཚར་སོང་རོ། ཨ་ནི་ཁོ་ར་དུ་བ་གང་ང་ང་ཚོ་བས། སྐྱིད་པོ་བྱུང་ཟེར་དེ་རིང་། རྩེད་མོ་ཇག་ཅིག་རྩེས་དེ་གི་ད་སྨྱོན་པ་འདྲ་བོ་རྩེས་དེ་རིང་ད་ཐང་སྐོར་ཆེ་མ་ཟེར། ད་འདྲ་རྩེ་ཡིན་རང་ང་། ཨ་ནི་ཤོ་པིང་པི་ནས་ཕྱིན་ཁོ་རང་ལ་ཨེག་སའི་ཊེཌ་ད་སར་པ་རའི་སི་དེ་རིང་སར་པ་རའི་སི་སྐྱིད་པོ་ལོས་བྱུང་། སར་པ་རའི་སི་ག་རེ། པེ་སི་ཕིག་སར་པ་རའི་སི་བྱས་སོང་ཨ་ནི་པ་པ་ད་རིང་། ཨ་ནི་ཁ་ལག་ཞིམ་པོ་བྱུང་། མ་ཊན་ག་རེ་རོ་ཀན་ཅོས། Oh my God. ཀྲེ་ཛི་རེད་ཤག་དེ་རིང་གི་ལན་ཆི། དེ་རིང་ད་ལྟ་ཡོད་འཇམ་འདུག་གས་དཀོན་མཆོག་གསུམ། ང་ནི་ག་རེ་བྱིན་ན་བསམ་སོང་། ཡང་དེ་བ་ལ་པིས་ཏོལ་ལོ་ལྟ་རེ་མེད་ན་བསམ་སོང་། དཀོན་མཆོག་གསུམ་འཇམ་ཡོད་དམ་མ་ཡ། དེ་གིན་ལྟ་དུས་ཙམ་པ་ལ་ཡི་མེ་ལ་རེད་འདུག་ཨ་དེ་ལ་ད་རེད། དེ་མར་སི་ཌིས། Oh my God. ག་རེ་ད། མེ་འབར་གྱི་དེ་ག་པོ་ལུ་ཤན། དུ་བ་དེ་འདྲ་བཏགས་སུ་བཏགས། ཁོར་ཡུག་གཙང་མ་བཟོ་དགོས་རེད་ཀྱེ། ཁོར་ཡུག་བཟོ་དགོས་གང་གཙང་མ་བཟོ། པོ་ལུ་ཤན་པོ་ལུ་ཤན། ཕའི་ནལ་ལི་ད་དེ་ནང་ལ་སླེབས་ནས་དང་པོ་གི་ཤོ་པིང་དེ་ཐག་ཆོད་བྱས་དང་། ཨོ་ཐག་ཆོད་བྱས་དང་། དང་པོ་ནང་ལ་སླེབས་ནས་དེ་ཤོཊ། 120ཤོཊ་གཅིག་ཆགས་སོང་། པ་ཊེ་ཊོ་ཤོཊ། དེ་གཉིས་བྱས། པ་ཊེ་ཊོ་ཤོཊ། Two potato. Three potato. དེ་རེད་ལ་སོང་། དེ་དེ་རེད་དེ་ཀེམ་ར་ཡག་པོ་སྟོན། དེ་ཤིང་གི་རེད་དེ། དེ་ཤིང་གི་རེད་ཤག་ཨ་ནི་འདི་ག་རེད། འདི་ཨ་ནར་རེད་ཤག་དེ་ཨ་ནར། ཨ་ནར་ཆུང་ཆུང་དེ། Oh my God ཡར། ཆེ་ཡོང་ར་དེ། ཆེ་ཁ་ཅིག་འོ་ད། ཆེ་གཅིག་ཏུ་ཡོང་ར། ཆེ་ཁ་ཅིག་འོ་དེ། ཨ་ནི་དེ། ཆེ་གཅིག་ཏུ་ཡོང་ད་པ་པ། 1K། ཨ་དེ་ད་ར་རེད་དཀོན་མཆོག་ད་ར་རེད་ཤག་མདང་དགོང་ཤོ་པིང་། དེ་ཚང་མ་གཞན་ཚ་ཤོག་ག་རེད་པ་པ། གཞན་ན་ཚ་བོ་དེ་འདྲ་ཅི་ཡོད་མ་རེད། ཚང་མ་ནོར་མལ་རེད། འདི་སྐོར་ར་རྒྱག་ར། འདི་སྐོར་ར་རྒྱག་རེད། ཕ་ཡི་འདི་ཨ་ནར་རེད། འདི་30ཤོཊ། 20ཤོཊ། 20ཤོཊ། 7 months later. Guys, finally ནང་ལ་བདེ་པོ་ཐང་པོ་ཅིག་འབྱོར་སོང་། ཨ་ནི་ཚང་མ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་ཚོ་ལ་ད་ལོ་གསར་བཀྲ་ཤིས་བདེ་ལེགས་ལ། ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ངས་ལྟད་མོ་ལྟ་གྲ་སྒྲིག་ཡོད་ལ་ཚང་མ། ཁྱོད་ཚེས་པ་གསུམ་པར་གཞས་འཁྲབ་ག་ར། ག་འདྲ་འཁྲབ་ཡོད་ཁོ་ཨེག་སའི་ཊིང་ཞུ་ཡོད་ད། ང་ཚོ་ཨེག་སའི་ཊིང་ཞུ་ཡོད། ང་ཚོ་གཞས་ག་འདྲ་འཁྲབ་ག་ར། ལག་པ་ཡོད་པ་རྣམས་ལ་ཀྱང་ནི་ན་ན། ཚང་མར་གཟིམ་འཇག་གནང་གོ། ཨ་ནི་ཝན་དེ་མ་ཏ་རམ།